སྐད་གཏོང་མ་ཤེས་ན་དངུལ་སྤྲད་མི་དགོས་ས། སྐུ་མཁྱེན་སྐུ་མཁྱེན། ག་ཚད་དགོས་ཡ་ཚེ། ལ། སྒོར་མོ་ག་ཚད་དགོས་ཡོད། ནི་རང་གི་རྩིས་ར་ན། རྩིས་ར་ནང་ལ་ཡིན་རེད། ལོ་ག་ཚད་ཡིན། 70ཐམ་པ་ཡིན། 70ཐམ་པ། ཨོ་ཡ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 ། ལོ་གསར་གཏོང་གི་སྒོར་མོ་ག་ཚད་དགོས་ཡོད། ག་ཚོད་སོང་ན་ཉེ་རེད། རང་ག་ཚད་སྤྲད་ཟེར་དེ་སྤྲད་ཡོང་ངས། ལ་ཙི་ཅི་400ཐམ་པ་ནང་ང་། 400། གཅིག་སྟོང་ཁྱི་ཀོ། 400རྫོགས་དེ་ཅོ་རེད། 500འདུག་1000སྤྲད་གོ། ལ་ཙི་ཅི། ཡ་མོ་ལ། ལོ་གསར་བཀྲ་ཤིས་བདེ་ལེགས། སྒོར་མོ་དགོས་དང་མི་དགོས། ཁྲི་ད་ཉོ་གྱི། ཡ། ཁྲི་ད་ཉོ་གྱི་སྒོར་མོ་སྤྲད་གོ། སྒོར་མོ་3600རེད་ཡ། ཨོ་ཡ་ལོ་ཆུང་ཆུང་ད་དཀའ་ལས་རྒྱག་དགོས་ནི་རེད་ཡ། ང་ངོ་ཤེས་ནི་རེད། ངོ་ཤེས། ཨོ་ཡ་རག་གི་རག་གི། ལོ་ཆུང་བ་ཐམས་ཅད་དཀའ་ལས་རྒྱབ་ཏུ་ཡ། ས་ཆེན་པ་ཨོ་3800སྤྲད་ཡོད། ཁྲི་ད་གསར་པ་ཅིག་ཉོས་ཨ། པར་རྒྱག་དགོས་ནི་རེད་ཡ་ཤོག་འདི་ཁྲི་ད་དེ་ངས་ཕྱིན་འགྲོ་གི་ཡིན་ད་ད། འདི་ང་རེད་ཡ། ཁྱོད་གསར་པ་ཅིག་ཉོས་ཨོ། ཨོ་ཡ། ཨོ་ཡ། པར་སུ་རྒྱག་ནི་རེད། ད་ཁྲི་ད་འདི་ང་ཁྱེར་ནི་རེད་ཡ། ད་ང་རེད་ཡ་དེ། ཡ་ཡ་རྩེད་མོ་ཡིན་ད་ང་འགྲོ་ཡིན་ད། ཁྱོད་ཁྲི། འདྲེ་བཙུགས་རོགས་འདུག་འདྲེ་གསོད་རེ་ནས་རོགས་འདུག་ཨེ་ཉིད་དྲན། བྱང་ཆུབ་སེམས་རང་པ་ད། ཁ་ཁྱོག་པ་འོ་ན། ཚོགས་པའི་ནོར་བཟང་། ཚོགས་པའི་ནོར་བཟང་། དེ་སྒོར་མོ་ག་ཚོད་ཤོར་སོང་། ངས་ཚང་མ་སྤྲད་ཡོང་དངུལ་དེ། ཡ་ཧེ། 300ཤོར་སོང་། ཡ་ལོ་གསར་བཀྲ་ཤིས་བདེ་ལེགས། ཤ་ཉེ་དགའ་དགའ། འགྲོ་ད། ལོ་གསར་ཅ་ལག་རེད་དེ། མགྱོགས་ཡིན། ཨ་རོ་བོད་པ་ཀུང་སི་ཤོང་ནི་མོ་ཨོ། ཡ་ཡ་ཡ་ཤ་ཉེ་དགའ་དགའ་སོང་། ཀོན་ཀྲུ་རྒྱག་ཡོད་ང་། ཤོ་ནི་མ་དེ་ཤ་ཀོན་ཀྲུ་ཨ། མེ་གེ་བང་ཁྲེ་བང་ཁྲེ་བང་ཁྲེ་བང་བང་། ཁར་ཤམ་པ། བང་ཁྲེ་ཤོ་བང་ཁྲེ་ཤོ་ཁྱེད་ཚོ། ཡ་ཆིན་ཆིན་ཆིན་ཨ་འཇའ་ཆིན་ཨ། མགྱོགས་སུ་མགྱོགས་སུ་མགྱོགས་སུ། ཡ་ཡ་ཆིན་ཨ་ཡ་ཆིན་ཡ་ཆིན་ཨ། ལོ་གསར་བཀྲ་ཤིས་བདེ་ལེགས་ཨ། 我们阿鲁伯伯公司发年货。 发年货。 后面排队。 排了，排了。 ད་མི་འདུག་བས། ཧྥ་ཧྥ་ཧྥ་ཧྥ། མགྱོགས་ཕྱིན་མགྱོགས་མགྱོགས་སོང་དེ། ཚང་མ་ཤོག་ཤོག་ཤོག་ཡ་ཅ་ལག་ལེན་ག་ཤོག་དེ་ནི་མ་ཕྱིན། མགྱོགས་ཤིག་མགྱོགས་སུ་མགྱོགས་སུ། ཕོ་གསར་གི་དེ་ལངས་ལངས་ལངས། ཡ་ཡ་ཤོག་ཡ་ཤོག་ཨ་ཤོག་ཨ་པུ་པུ་པུ་ཨ་རོ་པུ་པུ་ལོ་གསར་ལེགས་སྐྱེས་སྤྲད་གི་འདུག་ཨ། ཡ་ཡ་ཡ་ཁྱེད་རང་ཡ་ཡ་ཤོག་ལ་ཐུགས་ཆེ། ཐུགས་ཆེ། ཡ་ཡ་ཡ་ཡ། ཡ་ཡ་ཤོག་འདྲེ་ཁྱི་ཁོ། འདྲེ་ཅིག་གི་ད། མེད་མེད་མེད། ཐུགས་ཆེ་ཐུགས་ཆེ། ལགས་སོ་སྐུ་མཁྱེན། ཡ་ཡ་ཡ། ཚོང་པ་ཞིག་རེད། ཚོང་པ་ཅིག་ཨ་ས་མི་ལ་ཡང་གི་པ་ད་རེད། ད་ནི་ཡང་ཡང་མ་འགྲོ་ཡང་མ་ལ། དེ་ནས་ཤོག་དེ་ནས། དེ་མ་ཤོག་མ། དེ་མ་ཤོག་ཨ། དེ་ནས་ཤོག་ཡོ་ཡོ། ཡ་ཡ་ཤོག་ཤོག་兄弟们，点一下关注啊，点一下关注，བཀའ་དྲིན་ཆེ། བཀའ་དྲིན་ཆེ། ལོ་གསར་བཀྲ་ཤིས་བདེ་ལེགས་ཟེར། དེ་ནས་ཡ་ཆི་ཡ་ཆི་ཡ་ཆི། དེ་ནས་ཡ་ཆི་འདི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 ། ཡ་ཆི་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 ཡ་ག་ཡ་ཡ་ཤོག་ཤོག་དེ་ཤོག་དེ་ནས། དེ་ནས་ཤོག་དེ་ནས་དེ་ནས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཡ་ཡ་ཤོག་རྒྱུགས་ཤོག་ཨ། ཡ་ཤོག་ཉི་མ། ཨ་ནི་དུས་པ་སོང་། 兄弟们，点关注了吗？ ཡ་ལོ་གསར་བཀྲ་ཤིས་བདེ་ལེགས། 这边没天黑呀。 དེ་ནས་རྒན་གྱི་ཅ་ལག་ངོ་སྤྲོད་ཅིག་གིས་ཕུལ་ཐུབ་ན་ཕུལ་ཐུབ་ཡིན། པར་རྒྱག་ན། ད་ཁོ་ཚོ་སོང་ཟེར་ལབ་ཕ། ཡ་གྲོགས་ཅིག་གིས་ལ། ཡ་ཤོག་ཤོག་ཤོག་འགྲིག་ནི། ད་ད་ག་དགོས་མི་ད་ད་ག་དགོས་མི་ད་ཁ་དྲོ། ང་དེ་མ་ཕན་འགྲོ་གི་འདུག་ཡ་དེ་ཚུར་སྤྲད་ཤོག་ད་ཡ། ཨོ་ཡ་ཡ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཡ། ཨོ་ཡ་ཨོ་ཡ་ད། ད་ཁ་བཏགས་ཉོ་མི་དགོས་ཟེར་ཉོ་མི་དགོས་ཟེར། ཨོ་ཡ། ད་མི་འདུག་བས། ད་རང་ཁོ་ག་པར་ཕྱིན་སོང་། ཡ་ག་ནས་འགྲོ་དགོས་རེད་ཟེར། རེད། 怎么天黑了吗？这边天没黑啊。བཀའ་དྲིན་ཆེ། ཡ་ཤོང་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ག་ནས་འགྲོ་དགོས་རེད་ཁོ་ད་ཁྱོད་འཕྲད་དགོས་ཀྱི་རེད། 在三个县，三个县，兄弟们。 ཁོ་ར་ཚོང་ངེ། ཤ་ཉེ་ག་ག་སེ། ཡ་ད་འགྲོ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 ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། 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 ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། 兄弟们，在三个县，三个县啊，三个县。阿里什么时候来？阿里话明天来吧。阿里不知道具体来哪个县，兄弟们，他反正来吧。哦。关注点了是不是？呀呀呀！བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 兄弟们。ཚོང་ཡག་པོ་འདུག་ཨེ། ཡག་པོ་འདུག་དེ་སུ་རེད། རང་ཉོ་ཡི་གེ་ཡིན་པས། ཡ། དེ་དགའ་པོ་ཡིན་པས། དེ་རང་ངས་ཉོ་དགོས། དངུལ་ངས་སྤྲད་དགོས། འགྲིག་ནི་རེད། དེ་ག་ཚད་རེད་སྒོར་མོ། དེ་ལ་སྒོར་མོ་80། ཡ་སྒོར་མོ་80། དེ་དགའ་པོ་ཡིན་པས། ཡ་ཁོ་ལ། ཡ། དགོས་པས། དགོས། ཡ། ཨོ་ཡ་ད། ང་关注བྱས་པས། 关注བྱས་མེད། མ་བྱས་ཀྱི་ག་ཅིག་ག་ཡ་ཚུར་སྤྲད་ཞུ་དེ། 关注མ་རེད་ནི་ཡོད་མ་རེད་ཟེར་རྩེད་མོ་ཡིན་ཨ་ཙི། ཡ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ད་ཕྱིན། ངས་རྩིས་རྒྱག་གོ། སྒོར་མོ་300རེད། ཁོ་ཚོར་80། ཕ་ཡུལ་ག་ནས་ཡིན། ཕ་ཡུལ་སྨར་ཁམས་ཡིན། ཨོ་ཤ་ཉེ་དགའ་དགའ། ཟི་མ་རེད་ཨ། གུ་དྲ་ཟི་མ་ར། ཡ་ཨ་བ་མོ་དེ་ཤོག་ད། དེ་དགའ་པོ་ཡིན་པས། དེ་གཅིག་སྤྲད་ད། ལོ་གསར་དུ་འགྲོ་རྒྱུ་ཡིན་སུ་ཕར། ལོ་ཆེན་འགྲོ་རྒྱུ་འདུག་ཕར། སྨར་ཁམས་ག་ནས་ཡིན་ཁྱོད། སྤོམ་མདའ། སྤོམ་མདའ་ནས། ལགས་སོ། ཤ་ཉེ་དགའ་དགའ་ད་ཕ་ཡུལ་གཅིག་པ་ཐོག་དེར་དང་ས་ག་ནས་ཧའི་ཆེ། ཨ་བུ་དྲ་སི། ཨ་བུ་དྲ་མ་རེད། པོ་ཏ་འཛིན། པོ་ཏ་འཛིན་ནས་བི་ཅར་འཛིན་ཁོང་ཚོ། ད་རུང་ཡོད་ཡོད་ཡ། ཡ། རྒོད་པོ་ཡོད་པས་དེ། ང་སུ་རེད། པད་མ་དབང་ཆེན་ལགས་རེད་པས། ཡ་ཡ་ཡ་ད་ཕྱིན། ཕེབས་ཤོག་ལ། དེ་དགའ་པོ་ཡོད་པས། ཡ། དངུལ་ངས་སྤྲད་དགོས། རྩིས་སྒོ་ཆེ་ཆེ་དེ་དང་ཆུང་བ་ལ་རྩིས་སྒོ་བརྒྱད་ཤོག་རེད་མི་ཡ་མ་ཕྱིན་ཨ། ཡ་རང་དགོས་ཡོད་པས། དེ་དགའ་པོ་ཡོད་པས། ཡ། ཡ། དགའ་པོ་བྱུང་སོང་ངས། རང་དགའ་པོ་ཡོད་པས་དེ། དེ་དགའ་པོ་ཡོད་པས། ཡ། སུ་རེད་སུ་རེད། ཡ་ཤོག་ད། ཡ་དགའ་པོ་ཡོད་པས། ཡ། ཨོ་ཡ་ད་རྫོགས་སོང་ད་མི་འདུག།